ཤིས་བདེ་ལེགས་ཚང་མ་ལོ། Welcome back to my channel, everyone. ད་ད་རིང་ཁྱེད་རང་ཚོ་གི་ད་མི་གསར་པ་གཉིས་ཐུག་ཡོད་ཀྱི་རེད་ར། ཨ་ནི་གཉིས་ཀ་ད་རོགས་པ་འགྲོ་རེད། བཀྲ་ཤིས་གཡང་འཛོམས་དང་ཨ་ནི་ལྷ་སྒྲོན་རེད། ད་ང་ཚོ་ད་ད་རིང་གི་བརྙན་ཐུང་འདི་ད་འདིར་ད་ང་ཚོ་ད་ཟ་ཡི་ཟ་ཡི་དེ་ཆུང་ཆུང་མི་འདྲ་ར་ཤེས། ཨ་ནི་དྲི་བ་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད། ཨ་ནི་འོ་འདི་སྒང་ལ་ཡང་ང་ཚོ་གི་ལན་རྒྱག་ཡ་ར། ཨ་ནི་ཁོ་རང་གཉིས་ཡང་ཧ་གོ་མ་རེད། ད་དྲི་བ་འདི་ག་རེ་ཡིན་མིན་ར། ངེད་ཀྱི་རོབ་རོབ་མདོར་བསྡུས་འདྲ་བོ་ཞིག་འདི་རང་བྲིས་བཞག་ཡོད། འདི་ཟ་གཅིག་པོ་མ་བདེ་བ་བྱས་ཡང་ཁྱོད་རང་ཚོ་ལ་ནི་གཅིག་ཡང་ང་ཚོ་གཞན་དྲི་བ་དགོས་ཡོད་ལན་འདི་ཧ་གོ་ཡོད་འགྲོ་ར། ཁྱེད་ཚོ་ཨོ་ཁོང་ཚོ་དེ་འདི་བྱེད་ཀྱིན་འདུག་ཨ་གཅིག་ཡང་དེ་འདྲས་འདི་དེ་འདྲས་དེ་འདྲས་འཚར་ལོངས་ཤིག་སླེབས་ཡོད་རེད། ད་ཧ་གོ་ཡོད་འགྲོ་རང་བྱས་ནས་ཁྱོད་རང་ཚོ་ལ་ཨ་ནི་ལགས་སོ། ཨ་ནི་ད་འགོ་ཚུགས་ཡིན་ར། རེད། རེད། Cheers! Yay, start. ང་ཚོ་ཅེ་ལེན་ཇི་མ་རེད་ད། ཨོ་ཡ། ཨ་ནི་དྲི་བ་ཚང་མ་འདི་གང་དང་། རེད་འོང་། དྲི་བ་ཚང་མ་དེ་ལ་ཡོད་རེད། ཁ་ལག་དེ་ཁྱོད་ཚོ་མཐོང་གི་དང་ཤ་བག་ལེབ་ཨ་ནི་ཆུ་མངར་མོ་ཨ་ནི་ཐུག་པ་ཧ་ས་ཨ་ནི་དྲི་བ་དྲིས་ལན་ག་ཅིག་ཤོག་གུ་དེ་གང་ལ་ཡོད་རེད། ཨོ་དེ་ཞིམ་མདོག་འདྲ། ད་ཞིམ་མདོག་འདྲ། ང་འདི་ཕྱི་རོ་ར་མེན་ཅེ་ལེན་ཇི། དྲི་བ་འགོ་ཚུགས་ཤོག་ར། རེད་འོང་། དང་པོ་ཁ་སྟོང་པ་མེད་ཅིག་ང་ཚོ་ཡ་མི་ཡ་མི་ཟེར་བ་དང་པོ་སུ་སུ་འགྲོ་ཡིན་འགྲོ་མེད། ཤོག་ག་འདྲས། ཞིམ་མདོག་ཁ་ཅིག་ལོས་དང་པོ། རེད་རེད། ཁ་སྟོང་པ་མེད་ཅིག་ཟ། ཤོག་ག་འདྲས་ད། Okay, one, two, Yamble. Yeah, one, two, Yamble. Yes. ང་དང་པོ་དང་པོ་དེ་ལ་སྐྱེ་ར་གི་དོ་དོ། ལན་ལན་ལ་སྐྱེ། ད་ང་ཚོ་ཨ་ནི་དྲི་བ་དེ་ག་ལ་ཞིག་ལབ་ན་ར་ཡ། དེ་ག་ལ་ལོ་ག་ཚོད་བསྡད་ཀྱི་དམིགས་ཡུལ་ཡོད་འགྲོ་ལ་ཞིག་ར་དེ་ནང་ལོགས་ལ། ཤོག་ག་རེད། དུས་མིན་འདུག་ད། ལོ་གཉིས་གསུམ་ཙམ་ཞིག་བསྡད་ཆབ་སྲིད་མེད། ཆབ་སྲིད་འགྲོ་ལ་བར་ཡང་། ཚར་རེད། ཤ་པ་ལེ་ཡོད་རེད་ང་ཚོ་ལན་ཚར་རེད། ལན་ཚར། ཨ་ལས་ང་ང་ཡ་འཆར་གཞི་ལ་ནས་ད་འདི་ད་མེད་ར་ག་ལ་འོ་ད་ཨན་ཅི། ད་ག་རང་དེ་དེ་ཡོང་དེ་ཡིན་ལ་ནས་ཨན་ཅི་གཏན་འཇགས་ཡོད་མཁན་མེད་ར། ཨན་ཅི་ད་མཚམས་མཚམས་དྲང་པོ་བཤད་ན་ད་དོན་ཡིན་གྱི་ཨན་ཅི་འདོད་པ་འགྲོ། ད་ཨིན་ཇི་རོ་ལི་འདུག་ར། ལི་ལི། མི་མི་ཚེ་ལ་ག་དུས་ནས་སྐྱིད་འགྲོ་མ་ར། མཚམས་མཚམས་ད་ཡག་པོ་སྡུག་ཅག་འགྲོ་མེད་ད། སེམས་པ་ནང་བསྟན་འགྲོ་ད། དེ་ཤུ་རིང་ག་ད་ཡག་པོ་བསྡད་འོང་ར། འོ་འདི་ད་དེའི་འཆར་གཞི་ལ་ནས་ད་ཨིན་ཇི་རེད་ད། ང་ང་རང་ང་རེད། ཡོད་ད་ཡོང་ས་མ་རེད་བསམ་ན་ཨ་ནི་ད་ང་དེ་རེད་ཤི་ར། རེད་རེད་རེད། གཞན་པ་ཡ་ད་ཚ་ཚོ་འགྲོ་ན་ད་རྒྱུན་རིང་པོ་དེ་ཡ་གི་འཆར་གཞི་འགྲོ་གི་རེད། མོ་རེད་མོ། ང་ད་ཡོད་ད་འདི་ཧང་མ་སི་ད་ཐོབ་རྒྱག་ལ་པི་ལན་ཐུང་ན་ཡང་ཧང་མ་ར། ད་ང་རང་ངོས་ནས་ད་ལོ་གསུམ་བཞི་འགྲོ་མ་ཤེས། གསུམ་བཞི་ད་ནི་ད་ཡིན་ནི་ཡིན་རྒྱུ་ཡ་གཅིག་གཉིས་འགྲོ་རེད་ད། ཡ་ཡ་ད་གསུམ་བཞི་ལ་ཡ་ད་ག་རེ་ག་དུས་འགྲོ་གི་འགོ་ཚུགས་མ་ལ་ད་ག་དུས་མིན་ལ། ད་བེད་ཨིན་ཊི་ད་ཤོར་འདྲི་ཐོང་དུ་ར། ཨོ་ཁེ། ངའི་ག་ཇི། ཡ་ད་དྲི་བ། ང་ཚོ་ཤོག་གུ་ཆུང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 ་བྲིས་ཡོད་ར་དྲི་བ། ད་དྲི་བ་གཉིས་པ་དེ། ཤ་བག་ལེབ་ཟ་ལོ་དང་པོ་ཤོར་ད། ཟ་ལོ། དྲི་བ་དེ་ཡང་ཉག་ཤ་དེ། དྲི་བ་དེ་ཡང་ཕོ་གསར་རྫིག་པོ་དེ་ཚོ་ཤོད་དེ་རེད་འདུག་ད་ཧ་མེད་ད། ད་སུ་ག་ལིང་དང་པོ། དྲི་བ་དེ་ག་རེ་ཤ་ལན་ར་ཡ། བུ་གི་ཡོད་ད་གཤིས་ཀ་ག་འདྲས་འདྲ་བོ་ཞིག་ལ་དགའ་བོ་བྱེད་ཀྱི་ཡོད་ལ་ཤི་ཡ། ད་ག་ཟི་ས། ཨེ་འདྲ་འདྲ་བོ་ལ་ལའིཀ་བྱེད་ཡོད་ལ་ཡོད་ནང་རུ་མཐོང་གི་འདུག་ལའིཀ་བྱེད་ལ་ཡ། ཡང་ཡང་བྱེད་དང་། ང་ལ་འདྲ་ཞིག་ལ་བ་ང་ལ་ད་ཡོད་ཕེ་རེ་སོ་ཡོད། ཡིན་དེ་ར་ཡ་བུ་ག་འདྲ་དགོས་ཞིག་ལ་བ་ཡ། དེ་ཁ་སུམ་འདྲ་ཞིག་འདས། འོ་དེ་འདྲ་འདྲ་ཆུ་ས་ནི་ཁ་སུམ་ལ་ན་ཡ་ཡོད་ལྐུགས་པ་ལ་དེ་ལ་ཡ། ཁ་སུམ་ལ་ན་ལྐུགས་པ་ལ་མེད་ད་ལ་ས་ཧོ་ས་ཡ། ལྐུགས་པ་ལ། དེ་འདྲ་ཤ་འདྲ་ཤ་འདྲ་ཤ། ད་ས། ཨ་ཡ་ཚོགས་སུ་བྱས་དེ་གས་འོ་དེ་འདྲ་ཞིག་ནི། ང་ཚོ་བུ་ཡོད་ག་འདྲ་འདྲ་ཞིག་དགོས་འདུག་ལབ་ན་ར་སོ་སོ་མི་ཚེ་ལ་ལ་ཡོད་ར་ད། མི་ཚེ་ལ་ག་ཨ་ནི་དྲང་པོ་ཡ་ང་ལས་དྲན་པོ་ཅིག་དྲང་པོ་དགོས་ཤག་ཨ་ལ་ལ། ག་འདྲ་འདྲ་དགའ་བོ་ཞིག་དགོས་ལབ་འདུག་ལིང་ལ་སྐྱོ་པོ་དྲང་པོ། ང་འགྲོ་མཐོང་ཡ་དང་བུ་དེ་འདྲ་འགྲོ་ཡོད་ན་ང་ཡ་སྙིང་རྗེ་མོ་མཐོང་གི་འདུག་ང་ལ་ཨེ་འདྲ་ར་ན་འགྲིག་ས་རེད་འགྲོ་ཅིག་ཡ། བུ་ཡི་ཁྱད་ཆོས་འགྲོ་ལས་རེད་ད། བསམ་བློ་ཞུ་བཏང་འདུག་འགྲོ་མ་ཆགས། གཅིག་པ་རེད་གཅིག་པ་རེད། གཅིག་པ་རེད་རེད། ཨ་ལ་གཅིག་པ་རེད་ལན་པ་དྲི་བ་གཅིག་ཨ་ལ་གཅིག་པ་རེད་གཅིག་པ་ད་ཨེ་འདྲ་མར་ཤ་ར་ཡང་འགྲོ་མ་ཆགས། ང་ལ་ཡ་དྲང་པོ་དགོས་ཤེས་ཡ། ང་ལས་དྲན་པ་རེད། དྲི་བ་འདྲ་འདྲ་རེད་ཤག་དྲང་པོ་ལབ་དེ་གལ་ཆེན་པོ་རང་། འོ་འདི་ག་རང་རེད་ཤག་བུ་ང་ལ། ཧ་ལ་སོ་རོ་དོ། འདི་རེད་ཤག་ང་ལ་སྐད་ཞིག་གི་དགོས་ཤེས་མེད་ད། མི་ཡ་ཁ་ལ་བ་དེ་ལས་བེར་ཨུ་ད་ག་རེད་ཤག་ བས་དྲན་ན་མ་རེད་དྲན་ར་ལེ། ཨ་ནི་བུ་ག་འདྲ་འགྲོ་ད་སྣང་བ་འགྲོ་ལ་ག་རེ་ནས་འཇོན་པོ། འཇོན་པོ་བྱས་ས་ནི། ལུགས་སྟ་འདི་རུ་འགྲིག་ཤག་གཅིག་ཡང་། བུ་དེ་འཇོན་པོ་བྱས་ཡང་དབྱིངས་ཞེ་དྲག་མེད་གི་རོ་ཡ། འོ་འགྲོ་ནང་འགྲོ་ཐུང་འགྲོ་དྲི་ཤིན་འགྲོ་ཤི། དྲི་ཤི་ཞེ་དྲག་ཡ་ཐུང་མ་སོང་ད། ཡེ་སི་གཅིག་ཡོད་ཡ་ཧོབ་འགྲོ་ཡིན་ལ། བུ་དེ་ཚོ་ཕོ་ན་དགོངས་དག་ཟེར་ཨོ་ཅི་ཡོད་ཤིའོ། དེ་ངས་ཤི་ཁ་རེ་ཤི་ལ། ད་ཁ་ལ་ད་མི་ཚེ་བུ་ལ་ཡ། མི་ཚེ་བུ་ལ་ར། ངས་ཨེ་བྱས་སྙིང་འདུག་གི་ཤི། བེ་རུ་ལ་རེ། ཡང་སོ་བྱས་ཁྲ་བོ་ཤི་ལ་ད། མི་ཚེ་བུ་ལ་ར་ཡ། ད་སྐྱོ་ཤོས་སེམས་པ་སྐྱོ་ཤོས་རོ་ལ་གོ་ར་ད། སེམས་པ་སྡུག་ཤོས་རོ། འོ་འདི་ག་དུས་རེད་ཁ་ལ་ད་ག་དུས་བྱུང་སོང་འོ་འདི་རེད། སུ་རྒྱ་རེད། ང་ལ་བ། ང་ཁྱོད་ཚོའི་ཧ་ད་གོང་མ་ང་དེ་གི་ལ་ང་དགོངས་པ་ཞུ་འདོད་པ་དེ་བ་ང་དེ་དུས་པོ་རོབ་ལེམ་འགྲོ་ཞིག་འཕྲད་སོང་། ག་དེ་འདོད་པ་རང་ལ་རེད། འདོད་པ་དེ་དུས་ནི་ཁོ་རང་རེད་པ། ང་དེ་དུས་ལ་ང་དེ་དུས་ཊེན་ལ་འགྲོ་ད་ཡ། ཊེན་ལ་འགྲོ། ནང་མི་ནང་ལ་ང་ཀ་ཟིན་ཅིག་ཡོད། ཊེན་ལ་འགྲོ་དུས་ང་ཡོད་སེམས་པ་སྐྱོ་སོང་ང་ལ། ཕ་གི་ཀ་ཟིན་དེ་ཡག་པོ་འགྲོ་ཤོང་མ་རེད་ད་ངས་འགན་འཁྱེར་འགྲོ་དགོས་ད། ང་དེ་དུས་ད་ཡོད་སྡུག་ཅག་རུ་བྱུང་སོང་ད་ཧང་མ་སོང་། ང་ད་ལྷག་གི་མ་རེད་བསམ་ཡ་འདྲ་བྱོས་ཨེ་འདྲ་རུ་ཆ་ཡོད་ད་ང་ཊེན་ལ་ཡོད་ངུ་ཡ་འདྲ་ཆ་སོང་། ག་དུས་སླེབས་མ་ཡོང་ག་དུས་སླེབས་མ་ལྡི་ལི་ག་དུས་སླེབས་མ་ཡོང་བསམ་ཡ་འདྲ་ཆ་སོང་ཡོད་ཤ་མ་སོང་། འོ་འདིར་ད་ཡོད་ད་ང་ཡོད་སེམས་པ་སྐྱོ་ཡ་འདྲ་ཆ་སོང་། ད་ཁྱོད་ད་ཁྱོད་ད་འགྲོ་འདི་ང་ཕྱིན་ན། ང་སེམས་པ་སྐྱོ་ཤོས་ལ་ནི་ཡ་མི་ཚེ་ནང་སེམས་པ་སྐྱོ་ཤོས་ཅིག་ཡོད་ད་ར་ད་ཡིན་ནའི་དེ་ལ་ཤེར་ཞིག་བྱའོ་ར། འོ་འདི་ཁ་ལ་ན་རང་འོ་འདི་ངའི་པཱ་ལགས་གྲོངས་དུས་ལོག་རེད་ཡ་ལས་ཆུ་ཚོང་ཞིག་ཨ་ཚོང་ཞིག་འགྲོ་མ་བྱ། འོ་འདི་ང་ཚོ་ངའི་པཱ་ལགས་གྲོངས་དུས་རང་ང་འོ་འདི་དུས་པཱ་ལགས་རང་ཡོད། གྲོངས་ཚར་ན་གྲོངས་ཚར་ན་ད་ཡིན་ནི་སུ་ཕ་མ་རང་དེ་གལ་ཆེན་པོ་ར་ཡ། འོ་འདི་དུས་ང་འོ་འདི་དུས་སྐབས་ལ་ང་མེད་ར་གཞིས་ཆགས་ལ་ཡོད་ཡ་ཡོད་ད་ཡིན་ནི་ང་ཡོད་མ་རེད་ཡ། འོ་འདི་དུས་སྐབས་སེམས་པ་མང་ཤོས་སྐྱོ་ངེས་རོ་ཤེས་ཡ། འོ་འདི་ང་རང་ནི་པོ་ར་ལ་ང་མིག་ཆུ་ཤོར་ཚར་ལས་དེ་བས། ང་ཡ་ང་ཡ་དྲན་གྱི་རོ་ཤེས་ཡ། འོ་འདི་ང་རང་ཡིན་མི་ཚེ་ནང་འོ་འདི་ད་དྲན་པ་བརྗེད་ས་ཡོད་མ་རེད་ཡ། སེམས་པ་སྐྱོ་ཤོས་འོ་འདི་ང་རང་ཡིན་ར། ཕ་མ་ལ་དེ་གལ་ཆེན་པོ་རེད་ཡ། དེ། ཨ་ནི་ནེག་སི་ང་ད་མང་ཆེ་ཡོད་ལས་བྱོ། ང་ད་མང་ཆེ་བྱུང་སོང་ར་ཡ་མི་ཚེ་བུ་ལ། ད་གཅིག་ལབ་ར་ཡ་འོ་འདི་ང་འོ་འདི་འཛིན་གྲྭ་ད་ཧམ་སེ་དྲན་མི་འདུག་ར་ཡ། ལོ་12་རེད། འོ་འདི་ང་ལོ་ཇི་སི་སློབ་གྲྭ་ལོག་ར་ཡ། ཨ་ནི་པཱ་ལགས་ཨ་མ་ཁ་བྲལ་ཡོད་རེད་ཡ། འོ་དེ་དུས་ང་ཧ་གོ་མ་རེད། ལོ་ཇི་སི་མ་བཏོན་ཟེར་ར་ཡ། ང་ཁ་ཤས་བཏོན་དགོས་རེད་བསམ་སོང་ཡ་ཡ། ལགས་སེ་པཱ་ལགས་ཨ་མ་ཁ་བྲལ། ཨ་ནི་ད་ཁ་ལོ་ད་ཡ་པཱ་ལགས་ཡ་ཁ་ལོ་རེད། ད་ཧ་ལ་ཤི། ད་མི་རྒྱུ་དེ་འདྲ་ད་ག་ནས་ད། དཔེ་ལས་ཤིང་ད་ཉན། ཚ་ས། ཚ་ས། ཨ་ཡ། ཨོ་ཁེ། ཕ་མ། མི་ལ་དེ་སུས་ནི་དཀའ་ངལ་འཕྲད་ཡོང་གི་རེད་ནི། འདི་ཤེས་ལ་ཁ་སྤང་ཤོག་མ་ར་མི་ཚང་མ་ལའིཕ་ནང་ལ། རེད་ཨང་། གཅིག་ཨིན་ཇི་གཅིག་མེ་མོ་རི་ག་རེ་ནི་སྡུག་ཅག་བྱུང་ད་ང་ཚོ་ད་ཨོ་ཙི་རེད་ད་ནི་གློག་བརྙན་འདི་ཚོ་ཁ་ཤོར་རེད། རེད་ཨང་། དཀའ་ངལ་ཡོད་རྒྱ་ཆེན་པོ་བཏང་དགོས་ལ་ཡ། ང་ཚོ་དཀའ་ངལ་འདི་ད་ཉིན་ཅི་ད་ནོར་མལ་འགྲོ་ཡིན་བསམ་ཡ་བྱུང་ཨ་འདི་བསམ་ཡ་རེད། ཡ། ཁ་ཤོར་ཚོ་ཉིན་ཅི་དབང་པོ་མི་ཡག་པོ་བྱུང་མ་བྱུང་། ཁ་ཤོར་དོགས་བྱེད་དུ་བའི་འོ་རེད་མ་རེད་ཡ། དུས་སུ་མ་བྱུང་ང་སེམས་ཅན་ཨི་མོ་ཤན་ཆགས་རེད་ཞེས། ཁ་ལ་དུས་ཨེ་ཤ་རུ་ཞེས་འདུག་མ་བྱུང་། གང་ཟེར་བའི་འདི་རྐང་ཡིན་འགྲོ་ན་མི་ལ་འདི་བཤད་འདི་ཚེ་ནང་འགྲོ་ཅི་བྱུང་མ་ར་མི། ཧོᱭ་ད། ཕྱི་ལོ་པིའུ་པིའུ། པིའུ་ལ། པིའུ་ང་ཚོ་སྐྱེ་གུ་ཡིན་ལ་ངོ་ལོ་ཡོ། ང་ཚོ་ས་དེ་ཧ་གོ་ཡིན་ས་པིའུ། ཨོ་ཁེ་ད་ནི་ནེག་སི། ཨོ་གཅིག་པ་གཅིག་རྐྱང་རེད། Best memory. མུར་འདུག་ད་དེ་སྐྱོ་ནང་ས་ཧེ་པི་གང་འདྲ་བྱས། ད་འདི་མང་ཐལ་བྱུང་དེ་ལོ་དེ་ག་ཡག་པོ་ཐུབ། ལན་གོ་བ་སེ་བྱ། མང་ཐལ་བྱུང་ཡོད་བྱ། ང་ད་ཧེ་པི་མོ་མེན་ཊི་རྟག་པར་རེ་ཞིག་འགྲོ་མ་བྱ། འོན་ཏེ་ལན། ད་ད་རོགས་པ་སུ་ཡང་འཛོམས་ནས་རང་ཧེ་པི་བེ་སི་ཊི་མོ་མེན་ཊི་འདི་རེད་ཤག་འོ་ད་རང་རེད་ཤག་ངས། ད་ལིང་ཛོ་རེད། ལིང་ཛོ་ལིང་ཛོ། ཨོའི་ང་ར་ཆུ་གོ་ལ། ཨོ་ལེ་གོ་འགྲིག་ཤག་རང་། ཨ་མ་ མ་ང་ཧ་པ་གོ་ལ་ཟ་འདུག་ང་ཡིན་གྱི་རེད་ལ་དྲན་ལ་བ་ཤོག་ང་དྲན་མི་འདུག་ང་ཡག་ག་ཡོད་ཁྱོད་སོང་སོང་། ད་བའི་ཇུས་བཏུང་དུ་ལྷོད་ལྷོད་བཞིན། ད་མེ་མོ་རི་རུ་ད་དྲང་པོ་བཤད་ན་ད་དྲན་གྱི་མི་འདུག་ད་ར་ཨེ་འདྲ་ཡག་ཤོས་འདུག་ད་ང་ཡི་ཏིས་ལྷ་རུ་རུ་ཆགས་ཡོད་ཡང་ཨེ་འདྲ་རུ། གནས་སྐབས་རིང་ག་སོ་སོ་ག་དུས་གནས་སྐབས་རིང་ག་སྐྱིད་པོ་བྱུང་ཡོད་དུ་མང་ཤོས་དྲན་གྱི་འདུག་ཡ། འོ་དེ་གཅིག་པོ་གཞན་ད་སོ་སོ་རོགས་པ་རུ་ག་དུས་ནས་གཅིག་ཡག་པོ་རུ་བྱུང་ན་ར་ཡང་སེམས་དྲན་བསྡད་ཡོད། འོ་ད་རང་རེད་ཤག best memory ལ་ནི་མི་ཡག་པོ་ག་དུས་ཐུག་ན་ཡང་དེ་དུས་ད་དྲན་དཔེ་ཡག་པོ་ཞིག་དྲན་ན་སོ་སོ་འོ་དེ་ཡོད་སྐྱིད་པོ་ཚོར་གྱི་འདུག་ཉི་མ་ཡང་ད་དྲན་པ་རེད་ཤག་ཉི་མ་འགྲོ་མི་ཡོད་ཞིག་ལ་ནི། ང་ལ་ཡོད་དྲན་ལ། Subscriber ད་ཁྱོད་ཚོས་ད་ལྟ་བར་དུ་ང་རྒྱབ་སྐྱོར་དཔེ་ཡག་པོ་ཞིག་ད་ཚ་བོ་ཚ་བོ་རེད་ཤག་ད་འདི་ཡོད། འོ་དེ། འོ་འདི་ཡང་ད་ང་དེ་སོ་མེ་མོ་རི་འགྲོ་ཆ་རེད་ཤག་ད་རྒད་པོ་ཆགས་ན་ཡོད། ད་ཡིན་ན་བས་ད་སྐྱིད་པོ་རུ་ཕེལ་བྱེད་ཀྱི་རེད་ད་ཁྱོད་ཚོས་ར། འོ་དེ་རང་རེད། ང་ཡིན་འདི་འགྲོ་རེད་ཤག་ལེ་པོ་ར་ལེ་ར་ང་དེ་འོ་ནས་རང་རེད་ཤག་ལེ། འདི་བསམ་མི་ཐུབ། ངས་ག་ཟེར་ཤོག་ན་འོ་ག་ཟེར། དེ་སི་བི་རེད་ལས་བྱ་དེ་ཤི་ཡོག་ཐུབ་ན། དེ་ར་མིན་ནམ་བྱུང་ཡོད་ར། ཏོ་ར། ང་མི་འདུག་འོ་ནོ། དྲི་བ། སར་པ་རའི་ཛི་དྲི་བ། ཁ་ལ་དྲི་བ། ཕ་མ་ཡི་ཉེས་བརྡ་ག་དུས་བཏང་གི་ཡོད་ལ་ལ་ཟེར། འོ་ཡ། མིན་ན་ཡོད་ད་ལ་འདི་ཐ་མ་འདི་འདི་དྲན་པ་སུ་ཡིན་མིན་ན་ཡོད་ད་བཏང་ཡོད་ཅིག་ད་ཡོད། འོ་འདི་ཡིན་ལ་ཟེར་ད། ང་ད་ཡོད་དྲན་གྱི་ཐོག་ཡ། ཆུང་ཆུང་སོང་ཡོད་སུབ་དེར་ཡོད་ཡོང་ང་། ཨ་ནི་པཱ་ལགས་ཏར་ཀ་ལི་ར་ཡ་ནམ་སང་ཨ་མ་རྒྱབ་ལ་ཡིབ་ཀྱི་ཡོད་ཡ་ང་། རྟག་པ་ང་ཁེབ་སང་ཡོད་ར་ཡ་ཞོ། ནི་པཱ་ལགས་སང་ཡོད་ར་ཡོད་རྟག་པ། ཆུང་ཆུང་སོང་མ་ད། ང་ད་མིན། ཨ་མ་ཡི་ཉིན་ཞིག་ཞེ་དྲག་ལྟར་གི་མ་རེད་ད། པཱ་ལགས་ཡི་མང་ལྟར་གི་རེད། ཨ་མ་ཡི་བསམ་བློ་རླུང་ཟེར་རེད་བ། སྐྱོ་ཏག་ཏག་ལ་ཞུ་ཡོད་ས་རེད། པཱ་ལགས་མང་ཤོས་ཞུ་ཡོད་ཁ་ནི་ཆུ་ལོ་དེ་ཨ་ལ་ར། གཅིག་མ་འགྲིག་ར་ཡ། ཨ་ནི་ང་ཚོ་ལ་པར་ལ་ཡ་ཅིག་ཡ། ལ་པར་ཅིག་ཡོད་རེད་དེ་ག་ཅིག་ཡ། ཨ་ལེ་ལེ་ལེ། ལ་པར་ལ་ཡ་ཡང་དེ་ལ་ཡ་ནང་མི་ཚང་མ་ལ་པར་ལ་ར་དགོངས་ཤིང་གི་རེད་ད་ཡ། ངོ་ནས་ཤར་གྱི་རེད། ཨོ་སྤུ་གུ་ཚང་མ་ཤར་བ་ཤར་གྱི་མིན་ཟེར་ཡ་ཡིན་ཅེ། སྡུག་པ་ཞིག་ཤར་གོ་མ་རེད་ད་དེ་ཡིན་ཅེ་ང་ཚོ་ད་ཉི་མ་ཆུང་ཆུང་དེ་ཚུབ་དེ་རེད་ར་ད་ཡིན། ཤར་ལ་འོ་དེ་ཤར་གོ་ར། འོ་དེ་ཤར་གོ་ར་ད་འདུག་ད་ཡ། འོ་དེ་ངེད་ད་མང་པོ་རང་ཡིན་ཡོད་ཡ། འོ་དེ་ག་རང་ཡིན་ཨ་མ་དེ་ཤར་ད་གི་མ་རེད། ང་གཅིག་ག་བྱུང་སོང་ན། ཆུང་ཆུང་བ་ད་ང་ཚོ་ད་ཕ་མ་མང་ཆེ་ནེ་པ་ལི་རོ་ར་ཡ། ཀྲོ་ལི་སེ་ཡ་འོས་གོ་འོས་ཀྲོ་ལི་སེ་ཡ་ཡ། ཀྲོ་ལི། ཀྲོ་ལི། རྨོ་མོ་སོང་ང་ལ་ཡོད་ད་ཨ་མ་ཡི་ཁ་ལག་བཟོས་ནས་ཁ་ལག་བཀྱག་བཏང་གི་རེད་ར། ཁ་ལག་ཁྱེར་འགྲོ་ཡོད་ད་ད་རྒྱ་གར་མི་འདུག་ར་ཤོར་བསྟན་འཛིན། མེ་སྐོ་ཁྱེར་ནས་ཨའོ་ལེ་ར་རྒྱག་ཤོར་ལེ། ཁ་ལག་འདི་མ་རྒྱག་ཀྲོ་ལི་སེ་འདི་ཡ། ཨ་ནི། ཉི་མ་ཞིག་རྨོ་མོ་འུ་རུ་ཐུག་རེད་ང་དྲན་པོ་རེད་རྨོ་མོ། ད་ཁ་ལག་ལས་རེད་ཡིན་འདུག་ལ་རྨོ་མོ་གཉིས་ཕོན་འགྲོ་ཕི་ཤིང་ཟིན། ང་ཀྲོ་ལི་སེ་ཧ་གོ་བར་དུ་རྨོ་མོ་ག་དུས་ནས་ང་རྒྱ་གར་མཉམ་དུ་བཅར་ཡོད་ལང་ཀ་ལ་ལ་བར། ཁ་ལག་རྒྱག་རྒྱུ་ན་ཀྲོ་ལི་སེ། ཁ་ལག་མ་རྒྱག་ཁ་ལག་མཉམ་དུ་ཟུར་ལ་བཞག་ཀྲོ་ལི། རྨོ་མོ་ཁོང་ཁྲོ་བར་ས་ཞིག་དུས་བར། ཁྲོམ་ས་འོན་རྒྱུ་གོ་བར་བཀྱག་མི་འདུག་ཁྲོམ་ས་འདི་ཐག་རིང་པོར་དང་སྙིང་རྗེ། ཁྲོམ་ར་དུས་ང་མང་ཤོས་དྲན་པ་ཡག་ཤོས་དང་ང་གཅིག་ན་འདི་དུམ་ཡོད་དུས་ལྟར་ཁྲོམ་ས་རྒྱུ་གོ་བར་བཀྱག་མི་ཤེས། འོ་ན་ཤ་དྲན། ཨ་ཡིན་གྱི། སོ་སོ་ད། མི་དགའ་ཤོས་རུ་ལ་འོ་ར་ད་མི་དགའ་ཤོས་ཉེ་ཤོས་ཡ། ད་དེ་འདྲ་ད་ལ་འོ་ར་ཡ། ད་last message དེ་ག་རེ་རེད་ལ་ཤི་ཡ། ཕར་ཕྱོགས་ཀྱི་གཏང་རྒྱུ་ནི་རེད་ཚུར་ཕྱོགས་ཀྱི་གཏང་རྒྱུ་ནི་རེད་འགྲིག་གོ་ར་ད་ར་ཡ། ད་འོ་ནི་ལེར། Last message དེ། ལ་འོ་ཕོན་འོ་ཡ། ང་ཕོན་ག་བ། འོ་ཡ། ངས་ཞིག་ལྟ་བ་ལ་ལོ་མ་ཆ། ལོག་མ་སོན་ཡིན་ལ་ས་ད་ང་བི་ཌིའོ་བཟོ་ཡ་ཡིན་ད་ང་ལ་ཕོན་མ་བཏང་ང་ལ་ས་རེད། དྲི་བ་ཧ་ལས་པའི་དྲི་བ་ཧ་ལས་པའི། སོ་སོ་ཉེ་ཤོས་ཡིན། ཉེ་ཤོས་ཡ། ལ་ཕོན་ཤི་རུ་ཤི། Last ད་ཅ་རིང་ཡིན་ནའི་རེད་མེ་སེ་ཇི་དེ་ག་རེ་རེད་ལ་ད། ང་སེ་མོ་རེད། ད། ང་སེ་མོ་རེད་ཤི་ཡ། ཨ་དེ་ཤི་ཡ། ཧ་ལས་རེད། Last message གཅིག་པོ་ལས་རེད། Oh my God རེད་ཤི་ནོ་བ་ཤི། Oh my God རེད་དེ། ཕོན་རེད་དོ་ཕོན་གཏོང་དོ་ནི་མིས་ཀོལ་བྱ་དོ། མིས་ཀོལ་ལན་མོ་ར་ནི་ཕོན་ལ་ཡ་མོ་ར་ར། ང་ཚོ་སུམ་ཆ་ཞེ་དྲག་རོ་མི་འགྲིག་མི་འདུག་ལ་ཡང་སོང་འདི་ཞེ་དྲག་སེ་མོ་ཆུ་ས་ལ་པར་དང་ཡང་ཆུ་ས་ཡིན། ད་ནི་མེ་སེ་ཇི་ང་ཁ་ལས་ལ་སེ་མོ་ཅང་སྤྲེལ་ཆུ་ལ་ས་ལ་ཡ་ཆུ། ཨོ་ཅག་ངས་ག་ས་ད་མོ་ཡི་དེ་ཡུ་ངས་ས་ཡིན། ཞིམ་མདོག་དང་ཡ་ཟེར་བ། དྲི་བ་རྫོགས་སོང་ར། ང་ཚོ། ད་ཨ་ནི། དྲི་བ་དཔེ་ཡག་པོ་བཟོས་ཤག་ཉི་མ། པུ་ར་བྱེད་ཚུལ་ལ་ཡ་རེད་རེད། ཉི་མ་ཆུང་དུས་བྱེད་ཚུལ་པུ་ར། ང་སྐྱོ་བྱུང་སོང་ར་དྲི་བ་དེ། དེ་ཞིག་ད་ཁོང་ཚོས་མུ་མཐུད་ཡོད་ར་གཞན་པ་ནི། དེ་ག་བ་ལོག་ཆུག་རེད་ལས། ཨ་ནི་ད་མཐའ་མ་དེ་ང་ཚོ་གསུམ་གྱི་ཡ། དྲི་བ་ནག་པོ་ཞིག་དྲི་བ་ནག་པོ་ཞིག་བཟོས་ར་ད་དེ་ད། འདྲ་ཤེས་ཀྱི་མེད་ལབ་འགྲོ་ཡོད་མ་ར། ཚང་མ་ལ་ད་མེ་མོ་རི་ཡོད་ར་ར་ཡ། ད་ང་ཚོ་གཉིས་གསུམ་གྱི་ད་དྲི་བ་སོ་སོ་སོ་གྲ་སྒྲིག་བྱས་ཡོད་རེད། ཁྱེད་རང་ཚོ་གི་ཆེད་དུ་རེད་ར་ཨ་ནི། ཤེས་པ་ཡིན་ན་འོ་ལ། ཁྱེད་ཚོ་དྲན་གསོ་ང་ཚོ་གི་ཡ་ལ་ཁྱེད་ཚོ་དྲན་པ་བརྗེད་ཡོད་ན་ར་ད་ང་ཚོ་གི་ད་ག་ལ་རི་མེམ་བར་ཞུ་རེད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 ། དྲན་གསོ་འགྲོ་ཤེས་ར། གལ་སྲིད་ང་ཚོས་མ་ཤེས་ན་ཨ་ནི་ཁྱེད་རང་ཚོའི་མཇུག་ལ་ཡ་བ་ཆེན་ནང་ལ་ཡ་སྐྱོན་བཤད་ན་འགྲིག་ར། དྲི་བ་དང་པོ་སུ་དང་ཡིན། ད་གིན་གཡང་འཛོམས་ང་གྲ་སྒྲིག་ཡིན་འགྲོ་ལ། ཨོ་གྲ་སྒྲིག་ཡིན་འགྲོ་མང་པོ་ཞིག་ལ་ཟེར། ཟ་མ་རེ་ཞིག་ལས་ཞིག་ཏུ་ཡ་ལ་མ་ང་ལ་ཞིག་ང་ཤིང་མེད་ལེན་པ། ཟ་མ། ལས་མེད་ན་ཟེར་ན་བ་ཞིག་ད་ཅིག་ཨ་ནི་རེད་འདི། ལྕགས་ལམ་གཅིག་ཡོད་རེད་ཡ། ཨ་ནི་ཊེན་གཉིས་ཡོད་ད། གཉིས་ཀ་ཆུ་ཚོད་དང་པོ་འགྲོ། ཡིན་ནའི་གཉིས་ཆ་ལ་ཡ་དགའ་བསུ་ཆེ་རྒྱག་མར་ཁ་ཅིག་ནས། ཉིན་གུང་དང་ཞོགས་པ་ཡིན། ཨ། འགྲོ་བ་ཅག་ཚོ། ང་ལ་ཆོག་ང་ལ་ཆོག་ལྕགས་ལམ་གཅིག་རེད། ཊེན་གཉིས་དུས་ཚོད་གཅིག་ལ་འགྲོ་གི་རེད། གཅིག་ཐུག་གི་མ་རེད། དུས་ཚོད་གཅིག་ལ་གཉིས་ཀ་ཆུ་ཚོད་དང་པོ་འགྲོ་གི་རེད། གཅིག་ཊེན་གཅིག་ཊེན་གྱི་དྲིན་ལ་འགྲོ་བ་ཅག་འདི་ཡག་པོ་ད་ལབ་སི་ཡག་པོ་གི་ལབ་སི། ལིང་ག་ལོ་ཨེ་གཅིག་ཞོགས་ཀས་འགྲོ་གི་རེད་ཡ། ཞོགས་ཀས་ཆུ་ཚོད་དང་པོ་གཅིག་དགོང་དག་ཆུ་ཚོད་ ངས་འོ་དེ་ར་ར་ཞིག་ད། ཁྱེད་ཞོགས་ཀས་ཉིན་གུང་ལ་ས་ཞོགས་ཀས་ཉིན་གུང་ལ། ཆུ་ཚོད་དང་པོ་ནང་པ་རུ་ ཞོགས་པ་ཨ་ནི་འོ་ད་ལས་པས། ད་ཡིན་པ་ཞིག་ད་ཁྱེད་ ཉིན་གུང་ལ་ར་ད་ང་ཡི་ ད་ག་ལས་ན་མ་སྟབས་བདེ་ནི་ཚོ་ལ་དེ། ང་རང་ལས་འདྲི་རོགས་བྱེད་ཤི་ད། ཨམ་ཆི་འོ་ཀྱང་མོ་དེ་ཡང་གཉིས་ལ་ཡིན་པ་དང་གཅིག་མ་ཤེས། ཨོ་ཁེ། ཨེ་འགྲོ་མ་ཅག་ཨེ་འགྲོ་མི་འདུག་བྱིའུ་ཅིག་ཡོད་ད་ར། བྱིའུ་ཅིག་ཡོད་ད། ཨ་ནི་བྱིའུ་དེ་ད་པོ་ཏ་ལ་མཐོང་པོ་ཏ་ལ། ལན་ཧ་གོ་སེ། འགྲོ་མ་ཅག་ང་མི་བྱིའུ་ལ་ལ་འདི་ལ་འདི་ཨོ་ཁེ། བྱིའུ་ཅིག་ཕེབས་བསྡད་ཡོད་ད་གནམ་ལ་ཡ། དེ་དཀྱིལ་མ་ལ་ར་པོ་ཏ་ལ་བརྗེད་ད། པོ་ཏ་ལ་བརྗེད་ད་ར། ཨ་ནི་ཁོ་ཡང་ནམ་ས་མ་རིར། ཁ་ཅིག་རེད་ད། ད་ང་འདི་གོ་མྱོང་ཞུ་འདུག་ཁ་ཅིག་ལོག་ཨེ་བྱིའུ་ར་ལག་པ་གཤོག་པ་དེ་ལག་པ་ར་ཨེ་འདྲ་ཕྱིར་ད་ར་ཨ་འོ་ཞིག་ཁོ་མ་རིར། ཨོ། འགྲིག་སེ། ཨེ་ཡ། འགྲིག་སེ། ད་ང་ལ་ལན་འོར་གི། མི་ཅིག་ཡོད་ད་ར་ཡ། ཁོ་ཆུ་ནང་ལྡིང་གི་ད་ར། ཨ་ནི་ཁོ་ཡི་དུས་ཡ། རློན་པ་འོར་ཆགས་པོ་མ་ཅེ། ཀ་ཏི། ཨོ། ཁ་ཅིག་ནས། ཁོ་ཡ་ཆུ་སྒེར་དུ་སྒེར་གི་ར་ཡ། བེད་མ་ལྡིང་ད། ཡིན་ནའི་འདི་རློན་པ་ཅིག་ཆགས་མ་འདི། འདི་རློན་པ་ལག་པ་འདི་ འདི་ཡང་ཅིག་གྱོན་གྱི་རེད། ཨོ་མཛུབ་མོ་འདི་ཡོ། རློན་པ་འོར་ཆགས་མ་མཛུབ་མོ་འདི། འདི་ཡང་ཅིག་གྱོན་གྱི་རེད་མ་ན་ཁོ་མཛུབ་མོ་སྐོར་མི་གྱི་རེད། མཛུབ་མོ་འདི་རློན་པ་འོར་ཆགས་མ་ད་འདི། ཡོ་ཆུ་ཡོ་ར་མ་འདི་བེད་ཚང་མ་ད་ལག་པ་དང་པུ་ར་འདི་ད་འདི་གཅིག་པུ་ཡོ་རློན་པ་ཆགས་མ། འདི་གཅིག་པུ་ཡ་ལྟོས་བྱ་གི་ར་ལག་པ་རིང་པོ་གི་རེད། རེད། མཛུབ་མོ་འདི་མཛུབ་མོ་ཐོག་པའི་གི་ར་ཧོ་ཞིག་འདི་ཡང་ཅིག་གྱོན་གྱི་རེད། ལག་ཅིག་གྱོན་གྱི་རེད། ད་ཚར་རེད་ལེ། ལེན་ག་འདི་ལ་ཟེར་འདི་ངའི་གཟུགས་པོ་ར་ག་བ་རློན་པ་ཆགས་རེད། ཨོ་ཡ། ཨོ་ཡ་འགྲོ། ད་རེད། གཟུགས་པོ་འདི་ལ་ད་ཅི་འདི་ཡོ་འདི་ཡོ་རློན་པ་ཆགས་པ་ལ་དེ་འདི་ལ་འདི་ངའི་གཟུགས་པོ་ར། ངའི་འགྲོ་འགྲོ། ཁ་ཤས་ཁ་ཤས། གཟུགས་པོ་འདི་ད་ཟ། ཨ་ལེ་གཟུགས་པོ་འདི་རློན་པ་ཆགས་པ་འཇོག་སང་བྱོ་ཡི་ཤི། ཡང་སོ་འདི་ཀེབ་ཁྱོད་ལ་ཟེར་ལ་དེ་མཛུབ་མོ་ཡོང་མ། ཨོ་ཡ། སྔོན་ཆད་ང་ཚོ་འདི་བྱས་རྗེས་ད་དྲི་བ་དགུ་འདྲ་བོ་གྲ་སྒྲིག་བྱེད་ཀྱི་ར། ཨ་ནི་དེ་ཉུང་དྲགས་ཀྱི་རེད་བསམ་སོང་ར། ང་ཚོ་ཟ་ཡི་ཟ་ཡི་གལ་སྲིད་དྲི་བ་རྫོགས་ན་ང་ཚོ་མཚམས་བཞག་བཞག་འོ་ལ་ར། དྲི་བ་མ་རྫོགས་ནས་ནི་ག་ལ་རྫོགས་སོང་། འོ་དེ་ད་ནི་ད་རང་རེད་ད་རིང་གི་བརྙན་ཐུང་འདི་ནི་དམིགས་བསལ་གྱི་ད་ཁྱེད་རང་ཚོ་གི་ཆེད་དུ་རང་སོ་སོ་གི་ད་སྔོན་མ་སྔོན་མ་དེང་སང་དཀོན་པོ་རེད་དོ། དེང་ད་ཁ་ལོ་སྐྱིད་པོ་བཏང་ཡ་དེ་ནི་མ་གཞི་སྔོན་མ་སྔོན་མ་ག་འདྲས་སོ་སོ་གི་ཉམས་ལེན་ཆུང་དུས་ག་འདྲས་འཚར་ལོངས་དྲན་པ་གསོས་ནས་འོ་འདི་གི་ད་ཁྱེད་རང་ཚོ་ལ་དྲན་གསོའི་འགྲོ་ར། འོ་ད་ག་རང་ ཡག་པོ་དཔེ་བྱུང་སོང་། འོ་མཉམ་དུ་ལ་ཨ་ནི་ང་ཚོ་གི་སྐྱིད་བྱུང་སོང་། རྣམ་པ་ཚོ་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན། Like, share, subscribe བྱེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ཨ། Bye. Bye.